ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་4དང་། ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་12རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། 2021ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་འགྲན་བསྡུར་གྱི་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་པའི་སྐོར་དང་། དྲ་ལམ་བརྒྱུད་ནས་དང་བླངས་ཅ་དངོས་འབུལ་རྒྱུའི་ལས་གཞི་གསར་པ་ཆ་ཤས་བླངས་མཁན་བོད་མི་མང་དུ་འགྲོ་བཞིན་པའི་སྐོར། བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཀྱི་དེབ་ཕྲེང་40ཅན་ཞིག་འགྲེམས་སྤེལ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་62འཁོར་བའི་དུས་དྲན་དང་བསྟུན། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལ་ཡང་འཁྲབ་གཞས་དང་མཉམ་གཞས། རྐྱང་གཞས་བཅས་འགྲན་བསྡུར་གནང་སྟེ། ད་ལོ་ཡང་ཕྱོགས་བསྡོམས་ཀྱི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། རྔོན་པའི་རུ་ཁག་གི་འཁྲབ་སྟོན་པ་བསྟན་འཛིན་འབྱོར་ལྡན་ལགས་ཀྱིས། དབྱར་སྐྱིད་འགྲན་བསྡུར་ཁྲོད་རྔོན་པ་རུ་ཁག་ལ་ལོ་ལྔ་བསྟུད་མར་རྒྱལ་ཁ་ཐོབ་ཡོད་སྐོར་གསུངས་སོང་། ད་ལྟ་ཐོབ་ནས་ལོ་ལྔ་པ་ཐོབ་དགོས་ར། ད་ང་ཚོ་ནམ་རྒྱུན་ནས་ལོ་ལྔ་ད་ཀོན་ཊི་ནིའུ་སི་ཐོབ་དེ་རེད། ཨ་ནི་ད་ལོ་བྱས་པ་ཡིན་ད་དང་པོ་ད་ཁོ་ཚོ་གི་ག་ལབ་རེད། རྐྱང་གཞས་ཐོབ་དུས་ང་རང་དངངས་སྐྲག་ཞེ་པོ་སྐྱེས་སོང་ར། ད་པོ་ཡིན་ཊི་3སྐྱེས་བྱས་ར། དངངས་སྐྲག་སྐྱེས་ཟིན་ནས་ཀྱི་ད་བྱས་ནས་མཉམ་གཞས་ད་ང་རང་ཚོ་དམིགས་ཡུལ་ད་ང་ད་དང་པོ་བྱས་ན་མཉམ་གཞས་བྱས་འཁྲབ་གཞས་གཉིས་ཐོབ་པའི་གི་རེ་བ་འདྲ་བྱས་ར། ཨ་ནི་ད་འོང་འགྲོ་རྗེས་ནམ་རྒྱུན་རྟག་པར་ད་རྔོན་པ་ཐོབ་ཐོབ་པ་རེད། ད་ག་ནང་བཞིན་རྒྱ་ལུ་རུ་ཁག་གི་འཁྲབ་སྟོན་པ་བསྟན་འཛིན་ཉི་མ་ལགས་ཀྱིས་རྔོན་པའི་རུ་ཁག་གིས་ལོ་ལྔ་བསྟུད་མར་རྒྱལ་ཁ་བླངས་ཡོད་ན་ཡང་། སེམས་ཤུགས་ཆག་མེད་པ་དང་ལོ་རྗེས་མའི་དབྱར་སྐྱིད་འགྲན་བསྡུར་ཆེད་དུ་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། རང་ཚོའི་ངོས་ནས་ཡང་ང་རང་ཚོ་རུ་ཁག་ངོས་ནས་ད་གང་ཐུབ་ཐུབ་བྱས་ཡོད་ཡ། ད་ག་རེ་ཡིན་ན་རེད། ད་ཁོང་ཚོས་ག་རེ་བྱས་ཡོད་ང་ཚོ་ནི་ཧ་གོ་གི་མ་རེད་ཡ། ང་ཚོས་ག་རེ་བྱས་ཁོང་ཚོས་ཧ་གོ་གི་མ་རེད་ཡ། ང་ཚོས་ག་རེ་ཡིན་ད་ག་དུས་ན་ད་ག་ལ་འབད་བརྩོན་བྱས་ཡ། ཐོབ་པ་ལ་རྩིས་རྒྱག་ཡོད་ད་ར། སེམས་ཤུགས་ད་ཆག་ཡོད་མེད་ཡ། ཡིན་ནའི་ད་ཤོར་ཤོར་གྱི་ད་ཐང་གི་ཆད་མ་སོང་། ད་འདི་ཨུ་ཚུགས་རྒྱག་ཡ། ནེག་སི་ཇོ་མོ་ལོ་ད་ཡང་རྒྱུ་གོ་ནི་ཡ། ནི་རྔོན་པ་རུ་ཁག་ཅན་ལྟ་ཆོག་དབྱར་སྐྱིད་དུས་སྟོན་གྱི་ལས་རིམ་དེའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་རིག་ལྷན་ཁང་གི་འགན་འཛིན་འཇམ་དཔལ་དབང་འདུས་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་ཁྲིམས་ཞིབ་པ་གཞན་རྣམ་གཉིས། རང་དབང་ཅན་གྱི་ལས་ཁུངས་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དང་ཁྱིམ་མཚེས་ཡུལ་གྲུ་ཧི་མ་ལ་ཡའི་རི་རྒྱུད་གཉིས་བར་ལ་ཡང་ཆོས་དང་རིག་གཞུང་། ད་ག་ནང་བཞིན་སྨན་གྱི་ཐོག་ནས་འབྲེལ་ལམ་དམ་ཟབ་ཡོད་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་འོག་ནས་བྱུང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་མི་ནང་ཁུལ་གྱི་གནད་དོན་དང་འབྲེལ་བའི་གསུང་བཤད་འདི་ལྟར་གནང་སོང་། མིའི་སེམས་ནང་ལོགས་ལ་འཇུག་ཡ་དང་མིའི་སེམས་འགྱུར་བ་ཐེབས་ཡ་གི་གནས་འདྲ་བོ་ཅིག་མང་པོ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་དེ་འདྲ་འདྲ་བོ་ཞིག་བྱུང་། ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོའི་བཙན་བྱོལ་གནས་སྟངས་འདིའི་འོག་ནས་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དང་མི་ཡོང་གི་གནས་བབ་དེ་ཚོ་ད་དེང་དུས་ཀྱི་ད་ལྟའི་གི་དངོས་ཡོད་གནས་སྟངས་དང་འཚམས་པའི་གི་ཟློས་གར་བའི་གི་ངོ་བོ་ནས་བལྟས་པ་ཡིན་ནའི་སེམས་འཚབ་ཆེན་པོ་ཅིག་ཡོད་བསྡད་པ། དེ་ད་རིང་འདིའི་ཟློས་གར་འཁྲབ་སྟོན་གྱི་བརྒྱུད་ནས་མཚོན་ཐུབ་ཡ་ཅིག་རེད། རྒྱལ་སྤྱིའི་ནང་ལོགས་ནས་ང་རང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། རྒྱལ་སྤྱིའི་ནང་ལོགས་ལ་སེམས་འཚབ་བྱེད་བསྡད་ཀྱི་འདུག་བོད་ནང་ལོགས་ལ་བོད་མི་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། རྒྱ་ནག་ངོས་ནས་གནས་སྟངས་འདི་གཞི་བཞག་པའི་ཐོག་ནས་བེད་སྤྱོད་ལོག་པ་མང་པོ་ཞིག་བཏང་གི་ཡོད་རེད། དེ་གའི་ཚང་མ་ལོ་གནས་སྟངས་གཅིག་རེད། ཕྱོགས་གཞན་པ་ཅིག་ནས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡང་ལྟ་སྟངས་ག་འདྲ་ཡོད་མེད་དེ་ང་ཚོ་ཤེས་བཞིན་དུ། ཨ་ནི་བོད་པའི་གི་གནད་དོན་འདི་ད་རྒྱ་ཁྱབ་ཆེར་བཏང་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་གི་དུས་ཚོད་དེ་ལ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ལ་བརྟེན་ནས་ད་འདི་ཕྱོགས་ལྷུང་རི་འདྲ་བོ་ཞིག་འཁྱེར་བྱས་འདུག་བྱས་ནས་བསྡད་བསྡད་ཡ་དེ་གི་ད་དངོས་ཡོད་གནས་སྟངས་དང་མ་འཚམས་པ་ཅིག་ཡིན་པ་དེ་ཚང་མ་ལོག་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ཡིན་ཙང་ད་ལྟའི་དུས་ཚོད་འདི་ད་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་རིང་ཟློས་གར་གྱི་ཨ་ནི་ལེའུ་གཅིག་གི་ཐོག་ནས་དེ་ནི་ཅིག་ངོ་བོ་གསལ་པོ་འདྲ་བོ་ཞིག་སྤྲོད་ཐུབ་སོང་། དེ་ཡིན་པ་སོང་ཙང་ཚང་མ་ལོག་གི་དེ་གའི་དེ་བསམ་བློའི་རྒྱབ་ལྗོངས་འདི་ལ་ཡང་གཞི་བཞག་ནས་ང་རང་ཚོ་ནང་ལོགས་ལ་ཡང་མཐུན་ལམ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དེ། ཤེས་ཡོན་ཡོད་ཟེར་མཁན་ཡོད་རེད། ཉམས་མྱོང་ཡོད་ཟེར་མཁན་ཡོད་རེད། ཡིན་ནའི་ཐ་ན་མཐར་ཐུག་དུས་ཙམ་པ་དེ་འདྲའི་ཆུང་ཆུང་ཅིག་ལས་རྒྱ་ཆེ་སར་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞབས་འདྲེན་རེད་པ། ལུང་པ་ཡོད་མ་རེད། ས་སྦར་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡ་འཁྲུག་རྩོད་བྱེད་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཁ་གཏད་དེ་རྒྱ་ནག་འདྲ་བོ་ཞིག་ཐུག་བསྡད་ཡོད་རེད། དེ་འདྲའི་གི་ཅིག་དཀའ་ངལ་ཅིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ལ་ད་ལྟའི་དུས་ཚོད་འདི་ལ་ད་སྔར་དང་མ་འདྲ་བའི་གི་ང་ཚོ་ཅིག་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་འདི་འདྲ་ཅིག་ནང་ལྷུང་བསྡད་ཡོད་པ་འདི་དངོས་གནས་དྲང་གནས་ཅིག་སེམས་འཚབ་སྐྱེ་འོས་པ་ཅིག་རེད། ང་ཚོས་སེམས་འཚབ་མེད་པ་དེ་འདྲ་གང་ཡང་མ་རེད། སེམས་འཚབ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ལག་པ་བསྡམས་བྱས་པ་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཤག་བྱས་ན་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དགོངས་པ་བཞེས་བྱས། རྒྱ་ཆེ་ས་ནས་བསམ་བཏང་བྱས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས་ད་རིང་ཟློས་གར་གྱི་འཁྲབ་སྟོན་འདིའི་བརྒྱུད་ནས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། གཞན་ཡང་ལས་རིམ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་བསླབ་གཞིའི་རྩ་འཛིན་དེབ་ཕྲེང་གསུམ་དང་ཆོས་རྒྱལ་འཕྲིན་ལས་ཀྱི་མཛད་རྣམ་འཁྲབ་གཞུང་གི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་འཇམ་དཔལ་དབང་འདུས་མཆོག་ནས་ཀྱང་བོད་ཀྱི་ཟློས་གར་ཚོགས་པར་ལྷག་བསམ་ཟོལ་མེད་ཀྱིས་མི་ལོ་20་ཧྲིལ་པོར་ཞབས་འདེགས་ཞུས་པའི་ལས་བྱེད་རྣམས་ལ་ལེགས་སྐྱེས་ཕུལ་ཡོད་པ་རེད། སྤྱིར་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ནི་ལོ་རབས་60་སྨད་ཙམ་ནས་འགོ་འཛུགས་ཞུས་ཏེ་བོད་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཡིན་པ་མ་ཟད། སྲོལ་རྒྱུན་བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་སྲོལ་བཅས་ལ་ཉམས་ཞིབ་དང་དཔྱད་བསྡུར་གནང་སྟེ། རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལ་ཡང་རྟིང་རྩོད་ཀྱི་འགྲན་བསྡུར་གནང་གི་ཡོད་པ་རེད། དེང་སྐབས་དྲ་རྒྱའི་དུས་ཚོད་ཡིན་པའི་སྐབས་འདི་ལ་ཡང་ལས་དོན་ཕལ་མོ་ཆེ་སྟབས་བདེ་བ་དང་དུས་འགོར་མི་ཡོང་བ་གཙོ་དོན་སླད་དྲ་ཐོག་བརྒྱུད་ནས་ལས་དོན་གནང་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཀྱང་རང་རེའི་བོད་མི་ལས་བྲེལ་ཕྲན་བུ་ཆེ་བ་ཡོད་པ་ཕྱི་རྒྱལ་ཁག་ལ་བཞུགས་པ་རྣམས་ཀྱི་དཀའ་ངལ་ཐབས་ལམ་དུ། འདས་པའི་ཟླ་བ་2་ལྷག་ཙམ་གྱི་གོང་དུ། དྲ་ལམ་དང་ལག་ཐོགས་ཁ་པར་གྱི་མཉེན་ཆས་བརྒྱུད་ནས་དང་བླངས་དཔྱ་དངུལ་འབུལ་རྒྱུ་ཡི་ལས་གཞི་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ལས་གཞི་འདི་བཞིན་ད་ལྟ་ཚོད་ལྟའི་ཚུལ་དུ་བྱང་ཨ་རི་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་ནིའུ་ཡོག་དང་ནིའུ་ཇར་སི། ད་ག་ནང་བཞིན་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེ་ཀྲོ་རོན་ཊོ་བཅས་ཀྱི་བོད་རིགས་ཚོགས་པ་བཅས་བོད་མི་མི་འབོར་ཆེ་བའི་ཕྱི་རྒྱལ་ས་གནས་དེ་གཉིས་ནང་འགོ་འཛུགས་གནང་ཡོད་པ་རེད། ལས་གཞི་དེ་འགོ་བརྩམས་ནས་ད་ལྟ་ཟླ་བ་2་ལྷག་ཙམ་འགྲོ་གི་ཡོད་པར་བརྟེན། ད་ལྟ་ལས་གཞི་ལག་བསྟར་གང་འདྲ་འགྲོ་གི་ཡོད་མེད་དང་མི་མང་གི་མཉམ་ཞུགས་དང་ཆ་ཤས་བླངས་ཕྱོགས་ཀྱི་གནས་སྟངས་གང་འདྲ་ཆགས་ཡོད་སྐོར་དཔལ་འབྱོར་ལས་ཁུངས་སུ་བཅར་འདྲི་ཞུས་སྐབས། འབྲེལ་ཡོད་ལས་བྱེད་ནས་ད་བར་བྱང་ཨ་རི་ཁུལ་ནས་དྲ་ཐོག་བརྒྱུད་ནས་དཔྱ་དངུལ་ཕུལ་བར་དེབ་སྐྱེལ་གནང་ཆེད་དུ་ཇི་མེལ་གློག་འཕྲིན་ཁ་བྱང་ཕུལ་མཁན་བོད་མི་1300་མ་ཟིན་ཙམ་དང་། 2021 2022་ལོའི་དཔྱ་དངུལ་དངོས་སུ་འབུལ་མཁན་བོད་མི་གྲངས་100་ལྷག་བྱུང་ཡོད་སྐོར་ངོ་སྤྲོད་གནང་སོང་། དྲ་ཐོག་བརྒྱུད་ནས་དཔྱ་དངུལ་འབུལ་བར་འགེངས་ཤོག་འདི་ངེས་པར་དུ་བཀང་དགོས་པ་དང་། སྐབས་དེར་དོ་བདག་སོ་སོ་ལ་གྲ་སྒྲིག་དགོས་པའི་གཞི་རྩའི་དགོས་མཁོ་ཡིག་ཆ་ཁག་གང་དང་གང་ཡིན་པ་དང་། དཔྱ་དངུལ་འབུལ་རྗེས་བྱུང་འཛིན་ཡང་དྲ་ཐོག་བརྒྱུད་ནས་ཞུ་ལེན་ཆོག་རྒྱུ་ཡིན་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ལའོ། ད་ང་ཚོ་དང་བླངས་དཔྱ་དངུལ་དངོས་སུ་དྲ་ཐོག་ལ་ཕུལ་ཡས་ལ་ནི། ཞིབ་འཇུག་མ་སོང་ན་རིམ་པ་གཉིས་བཞག་ཡོད་རེད། རིམ་པ་དང་པོ་དེ་དོ་བདག་གི་ཇི་མེལ་ཨའི་ཌི་དགོས་ཡོད་པ་བྱས། ཨ་ནི་དོ་བདག་གི་ཇི་མེལ་ཨའི་ཌི་དེ་གལ་སྲིད་བླུགས་ཐུབ་ནི་བླུགས་ནི་ཨ་ནི་རིམ་པ་གཉིས་པ་ལ་སླེབས་ཀྱི་རེད། ཨ་ནི་རིམ་པ་གཉིས་པ་དེ་ལ་ཨ་ནི་དོ་བདག་གི་ལག་དེབ་ཨང་གྲངས་དང་སྐྱེས་ལོ་སྐྱེས་ཚེས་དེ་ལག་དེབ་གཞིར་བཟུང་བླུགས་ན། ཨ་ནི་ང་ཚོ་དངོས་སུ་དྲ་ཐོག་བརྒྱུད་ནས་ཡིན་ན་ཡང་རེད། ཨ་ནི་མཉེན་ཆས་བརྒྱུད་ནས་ཡིན་ན་ཡང་རེད། ཨ་ནི་དང་བླངས་དཔྱ་དངུལ་ཨོན་ལན་ལབ་དགོས་རེད་བ། དྲ་ཐོག་ནས་ཕུལ་ཐུབ་ཡས་ཀྱི་ཨ་ནི་འདི་འདྲའི་ཅིག་ལས་གཞི་བཟོས་ཡོད་རེད། ཨ་ནི་ཇི་མེལ་ཨའི་ཌི་གློག་འཕྲིན་ཁ་བྱང་ང་ཚོ་ལ་ཕུལ་ཡས་ཀྱི་ཆེད་དུ་ལ་ང་ཚོ་གི་གུ་གལ་རེ་སི་པོན་སི་ཕོམ་ལབ་ནས་ཅིག་བཞག་ཡོད་རེད། ཨ་ནི་འོ་དེ་བརྒྱུད་ནས་ཨ་ནི་དོ་བདག་སོ་སོ་གི་སྐྱེས་ལོ་སྐྱེས་ཚེས་ལག་དེབ་ཨང་གྲངས་ཨ་ནི་གློག་འཕྲིན་ཁ་བྱང་དེ་ཕུལ་བ་ཡིན་ན། ཨ་ནི་མཇུག་མ་ནས་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་དེ་དྲ་ཐོག་བརྒྱུད་ནས་ཕུལ་ཐུབ་ཡས་ཀྱི་ཨ་ནི་མཐུན་རྐྱེན་དེ་འདྲ་བསྐྲུན་ཡོད་རེད། ལའོ། ཨ་ནི་འདི་མཉམ་དུ་ལ་ཨ་ནི་དོ་བདག་སོ་སོ་གཅིག་པོ་ཅིག་མ་ཡིན་པ་བྱས་ང་ཚོ་འདི་དྲ་ཚིགས་ནང་ལ་ཡིན་ན་རེད། མཉེན་ཆས་ནང་ལ་ཡིན་ན་རེད། ང་ཚོ་གི་མཐུན་རྐྱེན་ཅིག་ཡོད་རེད། ཨིན་ཇི་ཐོག་ནས་ཞུ་བ་ན་Friends and Family ལབ་ཅིག་ཡོད་རེད། འོ་འདི་བརྒྱུད་ནས་ཨ་ནི་དོ་བདག་སོ་སོ་གི་ནང་མི་ཡིན་ན་རེད། གྲོགས་པོ་ཡིན་ན་རེད། འོ་འདི་གི་ཨ་ནི་ལག་དེབ་ཨང་གྲངས་དང་སྐྱེས་ལོ་སྐྱེས་ཚེས་གཉིས་འདི་ཨ་ནི་ཏག་ཏག་བྱས་ནས་ང་ཚོ་དྲ་ཚིགས་ནང་བླུགས་ཐུབ་པ་ཡིན་ན། ཨ་ནི་གྲོགས་པོ་གྲོགས་མོ་ཡིན་ན་རེད། ནང་མི་སྤུན་མཆེད་ཨ་ནི་ཁྱིམ་མཚེས་སུ་ཡིན་ན་གི་ཨ་ནི་འོ་འདི་བརྒྱུད་ནས་ཨ་ནི་དང་བླངས་དཔྱ་དངུལ་ཕུལ་ཐུབ་ཡས་ཀྱི་ང་ཚོ་མཐུན་རྐྱེན་འདི་འདྲ་ཞིག་བཞག་ཡོད། ད་ལྟ་གནས་སྟངས་ལ་ང་ཚོ་བྱུང་འཛིན་འདི་དོ་བདག་སོ་སོ་གི་གློག་འཕྲིན་ཁ་བྱང་ང་ཚོ་གྲངས་མཛོད་ནང་ཡོད་པ་རེད་བ། ཨ་ནི་བྱེད་དུས་ཙམ་པ་ལ་དོ་བདག་སོ་སོ་གི་དཔྱ་དངུལ་འདུག་སྤྲད་པ་དང་ལམ་སང་ཁོ་རང་ང་ཚོ་གི་དྲ་ཐོག་ནས་དོ་བདག་སོ་སོ་གི་གློག་འཕྲིན་ནང་ལ་བྱུང་འཛིན་གཅིག་བཏང་ཡ་ཡོད་པ་རེད། འདི་ནང་བཞིན་གྱི་དོ་བདག་སོ་སོ་གི་ད་ང་ཚོ་གི་ཡང་ད་དྲ་ཚིགས་དཔྱ་ཁྲལ.net་ལབ་ཡ་དེ་དྲ་ཚིགས་ནང་ལ་འཛུལ་བ་ཡིན་ན། ཨ་ནི་འདི་ནང་ལ་སོ་སོ་གི་པྲོ་ཕའིལ་ནང་ལ་ཨ་ནི་དཔྱ་དངུལ་སྤྲད་རྒྱུ་གི་ཨ་ནི་ལོ་རྒྱུས་ནང་མ་སོང་ན་ཁྲ་ལམ་མེ་གསལ་བསྡད་ཀྱི་རེད། ཨ་ནི་འདིའི་བརྒྱུད་ནས་བྱུང་འཛིན་ནེམ་ནེམ་གཅིག་ནང་བྱུང་འཛིན་ཕབ་ལེན་ཞུ་བ་ཡིན་ན་རེད། ཨ་ནི་ཡང་པར་སྐྲུན་ཞུ་བ་ཡིན་ན་འདི་ཞུ་ཆོག་ཆོག་ཡོད་རེད་ཞུ་ཡ་ཡིན། སྤྱིར་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་དངུལ་དྲ་ཐོག་ནས་འབུལ་རྒྱུའི་ལས་གཞི་གསར་པ་འདི་འགོ་བཙུགས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གང་ཡིན་པ་དང་། མ་འོངས་ལས་གཞི་འདི་བཞིན་ཨ་རི་ཁྱོན་ཡོངས་དང་ད་ག་ནང་བཞིན་ཕྱི་རྒྱལ་ས་གནས་གཞན་བཅས་སུ་རྒྱ་སྐྱེད་གཏོང་འཆར་ཡོད་མེད་བཀའ་འདྲི་ཞུས་སྐབས། ལན་འདི་ལྟར་གནང་ཡོད་པ་རེད། དྲ་ཐོག་བརྒྱུད་ནས་དང་བླངས་དཔྱ་དངུལ་ཕུལ་དམིགས་ཡུལ་གཙོ་བོ་འདི་ ཨ་ནི་ད་ང་ཚོ་ཕྱི་རྒྱལ་ལ་གནས་སྡོད་བྱེད་ཀྱི་བོད་མི་རྣམ་པ་ཚོ་ཨ་ནི་དཔྱ་དངུལ་དངོས་སུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ལ་སྤྲད་ག་འགྲོ་དུས་ཙམ་པ་ལ་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་ལགས། ཨ་ནི་དོ་བདག་སོ་སོ་གི་བསྡད་ས་དེ་ཁ་ཐོར་ཡིན་པ་བྱས། ཨ་ནི་དུས་ཚོད་མང་པོ་ཅིག་བཏང་ནས་ཡང་མོ་ཊ་ནང་ལ་འགྲོ་དགོས་ཡ་དང་། ཨ་ནི་མེ་འཁོར་ནང་འགྲོ་དགོས་ཡ་དེ་འདྲས་དང་དེ་འདྲའི་གནས་སྟངས་དཀའ་ངལ་མང་པོ་ཅིག་ད་ལྟ་འཕྲད་དང་འཕྲད་བཞིན་པའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་དྲ་ཐོག་བརྒྱུད་ནས་གལ་སྲིད་དཔྱ་དངུལ་དེ་སྤྲད་ཀྱི་དེ་འདྲའི་ལས་གཞི་ཅིག་བཟོས་པ་ཡིན་ན། ཨ་ནི་མི་མང་གིས་དཔྱ་དངུལ་ཕུལ་བའི་སྐབས་སུ་ལ་དཀའ་ངལ་སེལ་ཐུབ་ཡས་དང་། མི་མང་གི་ངོས་ནས་དཔྱ་དངུལ་སྟབས་བདེ་བོའི་ངང་ནས་སྤྲད་ཐུབ་ཡས་ཀྱི་གཙོ་བོ་དམིགས་ཡུལ་དེ་ཨ་ནི་ད་ག་རང་ཡིན་ལགས། ད་འདི་ད་ང་ཚོ་ལས་གཞི་འདི་ཚོད་ལྟ་རེད་ལགས། ཨ་ནི་ད་ལྟའི་གནས་སྟངས་ལ་ཨ་ནི་ཨ་རི་གི་རྒྱལ་ས་ནིའུ་ཡོག་ནིའུ་ཇར་སི་དང་ཁེ་ན་ཌ་གི་རྒྱལ་ས་ཊོ་རོན་ཊོ་གཉིས་དེ་རེད། འདི་རིམ་པས་ཚགས་ཚུད་པོ་ཨ་ནི་མི་མང་གི་མཉམ་ཞུགས་ཡག་པོ་བྱུང་། ཨ་ནི་ང་ཚོ་ནས་དཔྱ་དངུལ་ཕུལ་མཁན་མང་པོ་བྱུང་ན་རང་བཞིན་གྱིས་དེ་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་ཨ་རི་རྒྱལ་ཁབ་ཆ་ཚང་ཡིན་པ་མ་ཟད། ཨ་ནི་ང་ཚོ་དེ་ནང་བཞིན་གྱི་ཡུ་རོབ་ནང་ལ་གི་ཨ་ནི་ལས་གཞི་དེ་ལག་བསྟར་བྱེད་ཀྱི་འཆར་གཞི་ཡང་ད་ང་ཚོ་བང་བསྒྲིགས་ནས་བཞག་ཡོད་ཟེར་ནས་ལབ་འོང་འདི་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་སླད་དུ། བྱིས་པའི་ཀློག་སྦྱོང་བདེ་ལམ་ཞེས་པའི་དེབ་ཕྲེང་རིམ་པ་40ཅན་ཞིག་པར་སྐྲུན་ཞུས་ཏེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་དང་ཞུ་མུས་རེད་འདུག་ཀློག་དེབ་འདི་བཞིན་རྡ་ས་བོད་ཕྲུག་ཁྱིམ་སྡེའི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུ་ལགས་ཀྱིས་ལོ་ངོ་དུ་མའི་རིང་ལ་ཡང་རྩོམ་སྒྲིག་གནང་བ་ཞིག་ཡིན་པ་དང་། དཔེ་དེབ་དེ་དག་སྔོན་འགྲོ་དང་གཞི་རིམ་འོག་མའི་སློབ་ཕྲུག་རྣམས་ལ་དམིགས་ནས་བརྩམས་པ་ཞིག་རེད་འདུག་བྱིས་པའི་ཀློག་དེབ་བདེ་ལམ་ཞེས་པ་འདི་ཀློག་སྦྱོང་ཁོ་ནར་དམིགས་ནས་བརྩམས་པ་ཞིག་ཡིན་འདུག་དེ་ཡང་རང་རེའི་བྱིས་པ་རྣམས་ཀྱིས་བོད་ཡིག་མཐོང་མ་ཐག་དོན་རྟོགས་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར། སྒྲ་གདངས་མ་འཁྲུལ་བའི་ཐོག་ནས་ཤར་མར་ཀློག་ཐུབ་པ་ཞིག་ཡོང་ཐབས་སུ་དམིགས་ཡོད་པ་དང་། སྡེ་ཚན་དང་པོ་དབྱངས་གསལ་ནས་སྡེ་ཚན་བདུན་པ་ཀློག་སྦྱོང་བར། དེབ་ཕྲེང་40འི་ནང་ལ་ཐ་སྙད་2157ལྷག་ཙམ་དང་། ཐ་སྙད་དང་པར་རིས་སྦྲགས་མ་800ལྷག་ཙམ། ད་ག་ནང་བཞིན་བརྗོད་པ་དང་པར་རིས་སྦྲགས་མ་200ལྷག་ཙམ་གྱིས་བསྒྲིགས་ཡོད་པ་མ་ཟད། དབུ་ཅན་དང་དབུ་མེད་ཡིག་གཟུགས་མཉམ་སྒྲིག་གནང་ཡོད་པས། སློབ་ཕྲུག་གི་ངོས་ནས་གང་སྦྱངས་པར་ཀློག་ཆོག་པ་ཞིག་བཟོས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།